ལོ་རྒྱུས་རྒྱས་པ་ཡི་ལེའུ་གཉིས་པ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨི་ཇེབ་ནང་དུ་མོ་ཤ་སྐྱེས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཨི་ཇེབ་རྒྱལ་པོ་ཡིས་ཧེ་བྷུ་རུ་ཡི་སྐྱེ་བོ་མ་གཉིས་སྐད་བཏང་ནས་གསུངས་པ། ཧེ་བྷུ་རུ་བུད་མེད་རྣམས་ཀྱིས་བུ་སྐྱེས་པ་ཡིན་ན་བསད་ཤོག་བུ་མོ་སྐྱེས་པ་ཡིན་ན་གསོན་པོ་གནས་དུ་བཅུག་ཞེས་གསུངས་པ་རེད། འོན་ཀྱང་སྐྱེ་བོ་མ་རྣམས་ནི་དཀོན་མཆོག་ལ་དད་པ་བྱེད་མཁན་ཡིན་ཙང་ཨི་ཇེབ་རྒྱལ་པོ་གྱི་བཀའ་ལ་མ་ཉན་པར་བུ་སྐྱེས་ན་ཡང་གསོན་པོ་གནས་དུ་བཅུག་པ་རེད། དེ་ནས་རྒྱལ་པོ་ཡིས་སྐྱེ་བོ་མ་རྣམས་སྐད་བཏང་ནས་ཁྱོད་ཚོ་ག་རེ་བྱས་ནས་བུ་རྣམས་ཀྱང་གསོན་པོ་གནས་དུ་བཅུག་པ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། སྐྱེ་བོ་མ་གཉིས་ཀྱིས་རྒྱལ་པོ་ལ་ཞུས་པ། ཧེ་བྷུ་རུ་གྱི་བུད་མེད་ནི་ཤུགས་ཆེན་པོ་ཡིན་ཙང་ང་ཚོ་མ་སླེབས་སྔོན་དུ་སྤུ་གུ་སྐྱེས་ཚར་འདུག་ཞེས་ཞུས་པ་རེད། དཀོན་མཆོག་གིས་སྐྱེ་བོ་མ་གཉིས་ལ་ཐུགས་རྗེ་གནང་བ་དང་ཨིསི་ར་ཨེལ་གྱི་མི་རྒྱུད་ནི་གོང་དུ་འཕེལ་ནས་མངའ་ཐང་ཆེན་པོ་བྱུང་བ་རེད། དེ་ནས་རྒྱལ་པོ་ཡིས་རང་གི་མི་སེར་རྣམས་ལ་ཧེ་བྷུ་རུ་བུད་མེད་ཀྱིས་བུ་སྐྱེས་པ་ཡིན་ན་ནཱ་ཡལ་གཙང་པོ་ནང་དུ་གཡུགས་ནས་བུ་མོ་སྐྱེས་པ་ཡིན་ན་གསོན་པོ་གནས་དུ་བཅུག་ཞེས་བཀའ་ཕབ་པ་རེད། ཧེ་བྷུ་རུ་གྱི་མི་སྡེ་ལེ་ཝི་པ་ཡི་བུ་ཞིག་དང་བུ་མོ་ཞིག་ཆང་ས་བརྒྱབ་པ་རེད། བུད་མེད་དེ་ལ་གཟུགས་པོ་འཁོར་ནས་སྤུ་གུ་བུ་ཞིག་སྐྱེས་པ་དང་མོ་ཡིས་བུ་དེ་ལ་བལྟས་ནས་མཛེས་སྡུག་ལྡན་པ་ཞིག་མཐོང་ནས་ཟླ་བ་གསུམ་རིང་ཁང་པ་ནང་དུ་སྦས་བཞག་པ་རེད། དེ་ལས་ལྷག་པ་ཡུན་རིང་པོ་སྦས་མ་ཐུབ་པར་མོ་ཡིས་སྙེ་མ་ཡི་སླེ་པོ་ཞིག་བསླས་ནས་བུ་དེ་དེའི་ནང་དུ་བཅུག་ནས་གཙང་པོ་ཡི་འགྲམ་དུ་འདམ་རྩྭ་གཅིག་ལ་བཞག་པ་རེད། སྤུ་གུ་དེ་ཡི་ཨ་ཅག་ཡིས་ཐག་རིང་མ་ཡིན་པ་ས་ནས་ཁོང་ལ་ག་རེ་བྱུང་གི་ཡིན་མིན་ལྟ་བསྡད་པ་རེད། རྒྱལ་པོ་ཡི་བུ་མོ་རང་གི་ཞལ་ཏ་མ་དང་མཉམ་དུ་གཙང་པོ་ལ་ཁྲུས་བརྒྱབ་པར་འགྲོ་བཞིན་ཡོད་པའི་སྐབས་སུ་འདམ་རྩྭ་གཅིག་ནས་སླེ་པོ་ཞིག་མཐོང་པ་དང་མོ་ཡི་ཞལ་ཏ་མ་ཞིག་སྐད་བཏང་ནས་སླེ་པོ་དེ་ལེན་གར་བཏང་བ་རེད། རྒྱལ་པོ་ཡི་བུ་མོ་ཡིས་སླེ་པོ་དེ་ཁ་ཕྱེས་པ་དང་དེ་ལ་སྤུ་གུ་བུ་ཞིག་ངུ་བཞིན་ཡོད་པ་མཐོང་ནས་དེ་ལ་སྙིང་རྗེ་སྐྱེས་ཏེ་དེ་ནི་ཧེ་བྷུ་རུ་ཡི་སྤུ་གུ་རེད་ཞེས་གསུངས་པ་རེད། དེ་ནས་སྤུ་གུ་དེ་ཡི་ཨ་ཅག་གིས་རྒྱལ་པོ་ཡི་བུ་མོ་ལ། ངས་སྤུ་གུ་དེ་ལ་ལྟ་རྟོག་བྱེད་མཁན་ཧེ་བྷུ་རུ་ཡི་མ་མ་ཞེས་སྐད་བཏང་དགོས་ཀྱི་འདུག་པས་ཞེས་དྲིས་པ་རེད། རྒྱལ་པོ་ཡི་བུ་མོ་ཡིས་འགྲིག་གི་རེད་ད་ཁྱེད་སོང་ཞེས་གསུངས་པ་དང་བུ་མོ་དེ་ཕྱིན་ནས་སྤུ་གུ་དེ་ཡི་ཨ་མ་དེ་སྐད་བཏང་བ་རེད། སྲས་མོ་ཡིས་དེ་ལ་ངའི་དོན་དུ་སྤུ་གུ་དེ་ལ་འོ་མ་འཐུང་དུ་བཅུག་ངས་ཁྱེད་ལ་གླ་ཆ་སྤྲད་དགོས་ཞེས་གསུངས་པ་དང་མོས་ཕྲུ་གུ་དེ་ལེན་ནས་འོ་མ་སྤྲད་པ་རེད། སྤུ་གུ་ཆེན་པོ་ཆགས་པ་དང་མོ་ཡིས་སྲས་མོ་རྩར་ཁྲིད་ཡོང་ནས་སྤུ་གུ་དེ་སྲས་མོ་ཡི་སྤུ་གུ་ཆགས་པ་དང་། དེ་ནས་སྲས་མོ་ཡིས་སྤུ་གུ་དེ་ཆུ་ནས་བཏོན་ཡིན་པས་ཁོང་ཡི་མིང་ལ་མོ་ཤ་ཞེས་བཏགས་པ་རེད།